བོད་ཀྱི་འཐབ་རྩོད་རྒྱུན་གནས་ཡོང་རྒྱུར་ས་གནས་མི་མང་ཚོས་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་གཙོས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ལས་འགུལ་ནང་ཆ་ཤས་བླང་དགོས་པ་མ་ཟད། ཚོགས་པ་ཁག་ཚགས་ཚུད་ཡོང་ཕྱིར་རྒྱུན་ལས་དང་ཚོགས་མིར་ཐུགས་འགན་གང་མང་བཞེས་ཚེ་བོད་མི་སྤྱིར་ཕན་ཐོགས་ཆེ་བ། དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་54འཁོར་བའི་ཉིན་མོར་ཕྱི་སྣོན་གྱི་འདི་ཟླའི་ཚེས་9ཉིན་ལྷག་དཀར་སྒོར་གཞས་དང་སྟབས་བསྟུན་ནས་སྲུང་བརྩི་སྟབས་བདེ་ཞིག་གནང་བའི་སྐབས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ས་ནི་བསོད་ནམས་ལགས་ནས་འགྲེལ་བརྗོད་གནང་བྱུང་། ད་ལས་འགུལ་ཚོགས་འདུ་སྐབས་སུ་ར་མི་མང་སླེབས་ན་རེད་མ་སླེབས་ན་རེད། མི་མང་མ་སླེབས་དུས་སྐབས་སུ་སེམས་ཤུགས་ཆག་གི་འདུག་ར། མཚམས་མཚམས་མི་འདུག་བསམ་བློ་ཡག་པོ་བཏང་དུས་སྐབས་སུ་ར་འདི་སོ་སོ་གི་ལུང་པ་ཡི་ཆེད་དུ་བྱེད་དགོས་ར། སོ་འོང་དེ་ཞུ་ནས་ད་དུང་མང་ང་སེམས་ཤུགས་ཡོད་དུས་ད་མི་མང་སླེབས་ན་རེད་མ་སླེབས་ན་རེད་ཁྱད་པར་མི་འདུག་མི་འདུག་སོ་སོ་ཡོད་དུས་སྐབས་སུ་གང་ཐུབ་ཐུབ་འུ་ཐུག་ནས་སེམས་ནི་རྦད་ཁོ་ར་གཏིང་ནས་མི་འདུག་འུ་ཐུག་ནས་བྱེད་ཡ་ཡིན་ལབ་ནས་མི་འདུག་བྱེད་ད་ར། ཨ་ནི་མཚམས་མཚམས་ང་ཚོ་གི་མི་མང་ཡར་ལངས་ཐུབ་ཀྱི་འདུག་རྩ་བའི་ཕྱི་ཟླ་10པའི་ཚེས་7ཉིན་དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་པའི་དུས་ཚོད་འཁེལ་གྱི་ཡོད་པ་བཞིན། གཅིག་མཚུངས་ཀྱིས་འདི་ག་ས་གནས་སུ་མཛད་སྒོ་དམིགས་བསལ་ཚོགས་མ་ཐུབ་ཀྱང་། ལྷག་དཀར་སྒོར་གཞས་དང་སྟབས་བསྟུན་ནས་མི་མང་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོར་དབུས་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་དང་དེ་ཡི་གལ་གནད་སོགས་ལ་བོད་རིགས་གཞོན་སྐྱེས་ཚོར་ངོ་སྤྲོད་གནང་རྒྱུ་གལ་ཆེན་པོ་ཡིན་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨ་ནི་གལ་ཆེ་ཤོས་དེ་ད་གཞོན་ནུ་ལབ་ཡ་དེ་ག་རེ་རེད་ལབ་ནི། གཞོན་ནུ་གི་ལས་འགུལ་ག་རེ་ག་རེ་བྱེད་ཤེས་ཡ་རེད་ལབ་ནི། དེ་ཚོ་མར་གསལ་བསྒྲགས་བྱེད་ཡ་དང་གཞོན་ནུ་ངོ་སྤྲོད་བྱེད་ཡ་དེ་ཤུགས་ཆེན་པོ་མཐོང་སོང་དེ་ཞུ་ནི། ཨ་ནི་ད་དེ་རིང་འདིར་སླེབས་དགོས་པ་ནི་རྒྱུ་མཚན་ཤུགས་ཆེ་ཤོས་དེ་འདི་རང་རེད། ད་གཉིས་པ་ལབ་པ་ན། ད་ང་ཚོ་ལོ་54འགྲོ་གི་རེད། ཨ་ནི་ད་སོ་སོ་ལུང་པ་མ་ཐོབ་པ་བར་དུ། ཨ་ནི་དེ་འདྲ་བྱས་ནས་ད་འགྲོ་ཡ་རེད་ལབ་ཞུ་ཡ་ཡིན། དེ་མིན་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ནས་དུས་ནས་དུས་སུ་བོད་ནང་རྒྱ་ནག་གི་སྲིད་བྱུས་འོག་གཞིས་བྱེས་བོད་མིར་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པ། མི་རིགས་རྩ་མེད་བཟོ་རྒྱུའི་སྲིད་བྱུས་འོག་གཏན་འཇགས་སློབ་གྲྭའི་ནང་བུ་ཕྲུག་ས་ཡ་1ལྷག་ཙམ་ཞིག་བཀག་ཉར་བྱེད་བཞིན་པ། ཆོས་དད་རང་དབང་མེད་པ། དགོན་སྡེ་ཁག་གཏོར་བཤིག་གཏོང་བ་བཅས་ལ་གཞིགས་ནས། བཙན་བྱོལ་ནང་གི་བོད་མི་རྒན་པ་ཚོས་མི་རབས་གསར་པ་རྣམས་གསོ་སྐྱོང་ཡག་པོ་གནང་ནས་བོད་པ་སྤྱིའི་རྩ་དོན་ལ་ནུས་པ་སྤུངས་ཐུབ་པ་བཟོ་རྒྱུ་གལ་ཆེན་པོ་ཡིན་པ་ཊོ་རོན་ཊོ་ས་གནས་གཞོན་ནུའི་ཚོགས་གཞོན་ཚེ་དབང་དོན་གྲུབ་ལགས་ནས་ངོ་སྤྲོད་གནང་བྱུང་། རྒྱ་ཆེ་ས་ལ་སོང་ནོ་དོ་ནི་ཐུགས་རྗེ་གཟིགས། སྒང་ལ་བསྡད་མཁན་ཡིན་ན་འདྲ། ལོ་ཆེ་ཡིན་ན་རྒན་པ་ཡིན་ན་འདྲ། ཆུང་དེ་རྒྱ་ལ་མིག་དཔེ་བཟང་པོ་ཅིག་སྟེར་ཡ་དེ་ངེད་ཀྱི་རེ་བ་ཡིན། གཞི་རྩའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བོད་མིའི་རྩ་དོན་ཆེད་ལས་འགུལ་སྤེལ་བ་ཙམ་མ་ཡིན་པར་ནུས་པ་དང་ལྡན་པ་ཞིག་ཡོང་རྒྱུར་དཔལ་འབྱོར་གྱི་རྒྱབ་རྟེན་དང་མི་མང་གི་ཆ་ཤས་བླང་རྒྱུ་གདོང་ལེན་ཡག་པོ་མ་བྱས་ཚེ་མ་འོངས་པར་བོད་སྤྱི་པའི་རྩ་དོན་ལ་གནོད་རྒྱུ་ཡིན་པ་མ་ཟད། ལྟ་བ་དང་ལངས་ཕྱོགས་གང་ཡིན་པ་རྒྱ་ནག་གཞུང་ལ་རྩོད་དགོས་པ་ཁོང་ནས་མུ་མཐུད། ང་ཚོ་དགྲ་བོ་རྒྱ་དམར་ལ་ཕར་ཁ་གཏད་ནས་གི་འདི་བྱས་ར་མི་སྲིད། ནང་འགྲོ་ལ་དེ་ཅི་རང་བཙན་དང་དབུ་མའི་ལམ་དང་གཅིག་རྩེ་གཉིས་གཉིས་གཅིག་ལྟ་གྲུབ་དེ་ཅི་ལྟ་གྲུབ་ཁྱི་གི་ས་ཁྱིའི་ཐོག་ཉིན་ཡིན་ན་རྒྱ་མི་མགོ་ལ་ཕར་ཁྱི་ད། དབུས་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་54འཁོར་བའི་དུས་ཚོད་དང་བསྟུན་ནས་ས་གནས་ཊོ་རོན་ཊོ་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་དཔལ་དབྱངས་ལགས་ནས། ད་ང་དང་ང་འདྲ་བའི་ད་ན་གཞོན་ཚོ་ལ་ང་མོ་ཊི་ཝེ་ཊི་ལབ་དགོས་རེད། ད་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ག་རེ་ལབ་ན་ད་ཊི་བེཊ་ཀོ་སི་སྒང་ལ་ཡ་ཨ་ནི་དོ་སྣང་མང་ང་སླེབས་ན་གཞོན་དེ་ཚོ་ད་འདྲ་བོ་ཆ་བཞག་ན་ད་སྒོར་གཞས་འཁྲབ་ཀྱི་འདུག་ར། སྒོར་གཞས་ལ་དེང་སང་དབྱིངས་མང་པོ་འདུག་ར། ཨ་ནི་འོ་འདི་ཡག་པོ་རེད། ངས་ད་ཡག་པོ་མ་རེད་ལབ་ཀྱི། ང་རང་འདྲ་བོ་ཆ་བཞག་ན་ང་རང་ཡང་སྒོར་གཞས་ལ་ཡོད་དབྱིངས་ཡོད་ར། ཨ་ནི་སྒོར་གཞས་གཅིག་པོ་གཅིག་མིན་པ་ཡ། ད་བོད་དོན་གྱི་བོད་ཀྱི་རྩ་དོན་ཐོག་ལ་ད་བསམ་བློ་གཏང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ད་དུང་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ལྟ་བུར་ཆ་མཚོན་ན་སྤྱི་ལོ་2002ཟླ་བ་10པའི་ཚེས་2ཉིན་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ད་ལྟ་སྐབས་13པའི་རྒྱུན་ལས་ཀྱི་སྣེ་ཁྲིད་འོག་བོད་དོན་དང་འབྲེལ་བའི་སྐོར་ལ་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་ཡོད་པ་དང་ལྷན་དུ། ས་གནས་སུ་ཡང་ཚོགས་པའི་ནུས་པར་གཞིགས་ནས་སྤྱི་ཚོགས་ལ་ཞབས་འདེགས་གང་མང་ཞིག་ཞུ་བཞིན་ཡོད་པ་ལྟར། གཞོན་སྐྱེས་ཚོར་སྡིངས་ཆ་བསྐྲུན་ནས་ཚོགས་པ་གང་ཡོད་པ་རྣམས་ནུས་པ་དང་ལྡན་པ། མི་མང་རང་ནས་འགན་འཁྲི་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་སྙན་སྒྲོན་ཞུ་གི་ཡོད།